ལོག་པའི་རིག་པ་ཡིན། བརྗོད་པ་གཅིག་པུ་ཆ་བཞག་ན་དེ་ལ་འགྲིག་མི་འདུག་རང་ཡུལ་ལ་ཆ་ཤས་སུ་མ་ཕྱེ་བར་བརྗོད་པ་ཟེར་ན། ཆ་ཤས་སུ་མ་ཕྱེ་བར་བརྗོད་པ་ཟེར་ན་དེ་འགྲིག་འགྲོ་ཡིན་པའི་ཁྱབ་ཀྱི་ཡོད་ཀྱི་མ་རེད། རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་བརྗོད་པ་ཟེར་ན་ད་དེ་སེམས་བྱུང་ཡིན་པ་ཞིག་དེ་རིགས་རྒྱུད་ཆེན་པོ་ཁོ་རང་རེད། ཕལ་ཆེར་སྐྱེས་བུ་དེ་ལ་རིག་པ་ཡོད་ཡིན་མིན་གསུམ་གྱི་རིགས་རྒྱུད་ཆེན་པོ་གཅིག་ཡོད་ཡོད། རང་ཡུལ་ལ་ཆ་ཤས་སུ་མ་ཕྱེ་བར་བརྗོད་པ་ཟེར། མ་ཕྱེ་བར་བརྗོད་པ་ཟེར་བ། མ་ཕྱེ་བར་བརྗོད་པ་ཟེར་ཚེ་སོ་སོ་ནས་མ་ཕྱེ་བར་བརྗོད། ཆ་ཤས་སུ་ཕྱེ་ནས་བརྗོད་པ་ཟེར་ཏེ་སྒྲ་ལ་བརྗོད་པ་དེ་ཟེར་ན་སྒྲ་རྟོགས་པ་དེ་ཟེར་ན་སྒྲ་མི་རྟག་པ་མ་རྟོགས་མཁན་སྒྲ་ཡི་དེ་གི་གྲུབ་བདེན་དབྱེར་མེད་ཀྱི་རྫས་གཅིག་གི་ཆོས་གང་ག་མ་མཐོང་མཁན་སྒྲ་ཡི་ཆ་ཤས། སྒྲ་རྟོགས་པ་ཡིན་ན་ཡང་སྒྲ་ཡི་ཆོས་གཞན་མ་མ་མཐོང་མཁན། སྒྲ་བྱས་པ་རྟོགས་པ་ཡིན་ན་ཡང་ཡིན་པ་དེ་ཚོ་མ་རྟོགས་མཁན་དེ་ལ་ཆ་ཤས་སུ་ཕྱེ་ནས་བརྗོད་པ། དེ་འདྲ་ཅིག་ལ་ཆ་ཤས་སུ་ཕྱེ་ནས་བརྗོད་པ་ཟེར་ཏེ་ཆ་ཤས་སོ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 ་རང་གི་ཡུལ་ཁོ་ན་ལ་བརྗོད་པ་མ་གཏོགས་གཞན་ལ་བརྗོད་མི་ཐུབ་མཁན་དེ་ལ་སེམས་བྱུང་ཟེར་བ་རེད་བ། ལ་སྒྲ་དང་རྟོག་པ་གང་ཡིན་པ་ཐམས་ཅད་དེ་སྒྲ་ཡིན་ན་འདྲ་རྟོག་པ་ཡིན་ན་འདྲ། སྒྲ་ཡིན་ན་རང་གི་བརྗོད་བྱ་དེ་བརྗོད་པ་དེ་ཟེར་ན་བརྗོད་བྱ་དེ་ཉིད་ཐུན་མོང་མ་ཡིན་པའི་གོ་བ་བྱེད་ནུས་ཀྱི་གཞན་ཐུན་མོང་མ་ཡིན་པའི་གོ་བ་བྱེད་མི་ནུས་པ་ཡིན་ཙང་། སེམས་བྱུང་སེམས་བྱུང་། དེ་ནས་རྟོག་པ་ཡིན་ན་རང་གི་ཡུལ་གཅིག་ལ་བརྗོད་པ་དེ་ཡིན་ཟེར་ན་ཡུལ་གཞན་ལ་མི་འཇུག་ཡིན་ཙང་། དེ་སེམས་བྱུང་ཟེར། འོ་དེ་འདྲ་རྣམས་བྱེད་ཅིང་དེ་བྱེད་དུས་ཁོ་ལ་གང་ཟག་ཡིན། སྒྲ་མི་རྟག་པ་རྟོགས་པའི་སྒྲ་མི་རྟག་པ་རྟོགས་པའི་གང་ཟག་ཅིག་རོ། སྒྲ་མི་རྟག་པ་རྟོགས་པའི་གང་ཟག་དེ་སྒྲ་མི་རྟག་པ་རྟོགས་པ་ཡིན་གྱི་སྒྲ་ལས་གཞན་དེ་ཡིན་མ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ན་སྒྲ་མི་རྟག་པ་ལས་ལོགས་སུ། འོ་དེ་གང་ཟག་དེ་ལྷན་དགོས་ཨ། གང་ཟག་དེ་རྟོགས་པ་དེ་ཟེར་ན་སྒྲ་བྱས་པ་རྟོགས་པའི་གང་ཟག་དེ་སྒྲ་བྱས་པ་རྟོགས་ཀྱི་རེད་མ་གཏོགས་སྒྲ་མི་རྟག་པ་རྟོགས་ཀྱི་མ་རེད་པ། རེད་པ། ཨ་ནི་སྒྲ་མི་རྟག་པ་རྟོགས་པའི་གང་ཟག་དེ་གིས་སྒྲ་མི་རྟག་པ་རྟོགས་ཀྱི་རེད་མ་གཏོགས་ཡང་སྒྲ་བྱས་པ་རྟོགས་ཀྱི་མ་རེད་པ། ཐོག་མར་སྒྲ་མི་རྟག་པ་རྟོགས་ལ་སྒྲ་བྱས་པ་མ་རྟོགས་མཁན་ཅིག་ཡོད་རེད་པ། སྒྲ་བྱས་པ་རྟོགས་ལ་སྒྲ་མི་རྟག་པ་མ་རྟོགས་མཁན་ཅིག་ཡོད་རེད་པ། ཨོ་དེ་ནང་བཞིན་སྒྲ་ཡི་དེ་ད་དེ་འདྲའི་རང་མ་ཡིན་པ་ལས་ལྡོག་པའི་ལྡོག་པ་ཇི་སྙེད་ཡོད་པ་ཅིག་ཡོད་རེད་པ། དེ་ཁྱད་ཆོས་གཅིག་རྟོགས་པ་དེ་ཟེར་ན་ཁྱད་ཆོས་གཞན་མ་རྟོགས་ཡིན་ན་དེ་གང་ཟག་དེ་སེམས་བྱུང་ཡིན་དགོས་འདུག་ཟེར། ནི་གང་ཟག་སེམས་བྱུང་ཡིན་ཟེར་ན་འགྲིག་མ་རེད། གང་ཟག་དེ་སེམས་བྱུང་ཡིན་དོན་མེད་ཅེས་ཟེར་ཅིག་ཅིག་མི་ཡོང་། ད་རང་ཡུལ་ལ་ཆ་ཤས་སུ་མ་ཕྱེ་བར་བརྗོད་པ་ཡིན་ཟེར་ན་རིགས་པ་དེ་སྦྱར་བ་ཡིན་ན་ད་དྲག་གི་རེད་མ་གཏོགས་མ་ཕྱེ་བར་བརྗོད་པ་ཡིན་ཟེར་ན་ཡང་སྒྲུབ་འཇུག་ཆགས་འགྲོ་རེད། ཡང་སྒྲུབ་འཇུག་རེད། འོ་གང་ཟག་ཡིས་རང་གི་ཡུལ་ལ་བརྗོད་པ་དེ་ཟེར་ན་ག་འདྲ་སེ་བརྗོད་དགོས་རེད། རིགས་རྒྱུད་ཆེན་པོ་གང་རང་ཅི་མ་ལ་མ་ལོག་ཅི་པ་དོན་ཧ་གོ་ཡི་མི་འདུག་རིགས་རྒྱུད་ཆེན་པོ་དེ་རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་བརྗོད་པ་དེ་སེམས་བྱུང་མཚན་ཉིད་རང་རེད། མ་ཕྱེ་བར་བརྗོད་པའི་རིགས་པ་ཡིན་ན་མ་ཕྱེ་བར་ཕྱེ་ནས་བརྗོད་པ་ཡིན་ན་ལས་ཆེ། ཁ་ཤས་རང་རང་མི་རིགས་རྒྱུད་ཆེན་པོ་ཅིག་བྱེད་ཀྱི་འདུག།